ཁ་ས་ཕྱི་ཟླ་7པའི་ཚེས་29ཕྱི་དྲོ། མོན་གྷོ་འདོད་རྒུ་གླིང་དུ་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བས་གཞིས་བྱེས་ནོར་བུ་རིར་ལྷན་འཛོམས་གནང་སྟེ། ཉེ་ཆར་བོད་དོན་ཆེད་རང་ལུས་མེར་སྲེག་གནང་སྟེ་སྐུ་སྲོག་དོར་བའི་བློ་དགའ་རང་བཙན་ལགས་ཀྱི་བདུན་ཚིགས་བཞི་པ་སྲུང་བརྩི་དང་འབྲེལ། རྒྱ་ནག་གཞུང་གིས་བོད་དུ་ལག་བསྟར་བྱེད་འགོ་ཚུགས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་བཅའ་ཁྲིམས་ཟེར་བའི་བོད་སྐད་ཡིག་དང་རིག་གཞུང་རྩ་མེད་གཏོང་བའི་ངན་གཡོའི་སྲིད་བྱུས་དེར་ངོས་ལེན་གཏན་ནས་མེད་པའི་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་དེ་ནི་མོན་གྷོ་འདོད་རྒུ་གླིང་ཆོལ་ཁ་གསུམ་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལས་འགུལ་དེའི་ཐོག་ཆོལ་ཁ་གསུམ་གྱི་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་རྣམ་པས་རྒྱ་གཞུང་ལ་ངོ་རྒོལ་གྱི་གཏམ་བཤད་གནང་ཡོད་པ་རེད། རང་གི་ལུང་པ་ལ། རང་གི་ལུང་པ་ལ་གྲངས་ཉུང་མི་རིགས་བཟོ་ས་རེད་ད། ད་རྦད་དེ་དེ་མ་ཚང་བ་བྱས་ནས་ང་ཚོ་སྐད་དང་ཡི་གེ་ཡོངས་སུ་རྫོགས་པ་མེད་པ་བཟོ། རྒྱ་མིའི་ལུང་པ་བྱས་ནས་བྱེད་པ་འཆར་གཞི་འདིང་གི་ཡོད་རེད། འདི་འཛམ་གླིང་ནས་སུ་གཅིག་ལ་མེད་པའི་གྲོས་ཚོགས་ཤིག་བྱེད་ཀྱི་ཡོད་རེད། ངོ་ཚ་གི་མེད་པའི་ལས་འགུལ་བྱེད་ཀྱི་ཡོད་རེད། རྒྱ་མི་ཡང་ཡང་དུ་ཙམ་པ་ལ་བོད་ལ་བཅིངས་འགྲོལ་གཏོང་ཡིན་ཟེར་བ་རེད། བཅིངས་འགྲོལ་གཏོང་སྟངས་དེ་འདྲ་རེད་མ་རེད་བ། དེ་ནས་ཨ་ནི་ད་རྒྱལ་སྤྱིའི་བོད་རྣམས་ཀྱི་ཁ་ཆེམས་དེ་ག་རེ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་བ་དང་། ཨ་ནི་བོད་རང་བཙན་ངོས་ལེན་དུ་ཐོབ་པ་དང་། བོད་ལ་གཅིག་སྒྲིལ་བྱེད་པ་དེ་རྒྱ་གི་རང་ཨ་ནི་དཔའ་བོ་རྣམས་ཀྱི་ཁ་ཆེམས་དེ་ཡིན་ཙང་། ཨ་ནི་རྣམ་པ་ཚོ་དེ་སེམས་ལ་ཉན་ནས་དེ་རིང་ནས་བཟུང་སྟེ་རྣམ་པ་ཚོ་ཁྱོད་དང་ང་འོ་ཁྱིམ་ཁ་དང་གཉིས་ང་མ་སོང་གི་ཆེད་དུ་ཆོལ་ཁ་གསུམ་གཅིག་སྒྲིལ་ཡིན་ནས་ཨ་ནི་རྣམ་པ་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་འོ་དེ་འབོད་སྐུལ་ཞུ་གི་ཡོད། གཏམ་བཤད་ཀྱི་ནང་དོན་སྙིང་པོ་ནི། རྒྱ་ནག་གཞུང་གིས་བཏོན་པའི་བཅའ་ཁྲིམས་དེས་བོད་མི་རིགས་རྩ་མེད་བཏང་སྟེ་རྒྱ་རིགས་ཅན་དུ་འགྱུར་བར་བྱེད་པའི་ངན་གཡོའི་སྲིད་བྱུས་ཤིག་ཡིན་པ་དང་། བོད་མི་ཡོངས་ཀྱིས་མཉམ་རུབ་ཐོག་སྲིད་བྱུས་དེར་ངོ་རྒོལ་མཐར་ཕྱིན་པ་བྱེད་དགོས་པ་མ་ཟད། བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ལྟར་ད་ནས་བཟུང་བོད་མི་རྣམས་མཐུན་སྒྲིལ་རྡོག་རྩ་གཅིག་ཏུ་བསྒྲིལ་ནས་བོད་ཀྱི་རྩ་དོན་ཆེད་དུ་རྒྱ་ནག་གཞུང་ལ་ཁ་ཕྱོགས་ཏེ་བོད་དོན་འཐབ་རྩོད་བྱེད་དགོས་པའི་སྐུལ་མ་ནན་པོ་གནང་ཡོད་པ་རེད། དེ་མཚུངས་སུ་ཁ་ས་ཕྱི་དྲོ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནང་ལ་ཡང་སེར་སྐྱ་མང་ཚོགས་ཚོས་གཞི་རྒྱ་ཆེ་བའི་ངོ་རྒོལ་དང་མཆོད་འབུལ་སྨོན་ལམ། མར་མེ་ཁྲོམ་སྐོར་བཅས་ལས་འགུལ་སྤེལ་ཡོད་པ་རེད། གོང་གསལ་ས་གནས་གཉིས་ཀྱི་ལས་འགུལ་བ་ཚོས་བློ་དགའ་རང་བཙན་ལགས་ཀྱི་སྙིང་སྟོབས་ལ་ཡི་རངས་དང་། ཁོང་གི་མངོན་འདོད་འགྲུབ་པའི་སྨོན་ལམ་མཆོད་འབུལ་དང་མར་མེ་ཁྲོམ་སྐོར་གནང་སྟེ་མཇུག་སྒྲིལ་གནང་ཡོད་པ་རེད། གནས་ཚུལ་དེ་འགོད་སྤེལ་བྱེད་མཁན་བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།